དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ཁྲིམས་ཞིབ་པ་ཆེ་བའི་མཛད་ཁུར་དམ་འབུལ་ཞུས་གནང་སོང་། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་སྐབས། དཔལ་ལྡན་བོད་མིའི་བཅའ་ཁྲིམས་དོན་ཚན་རིགས་གསུམ་པའི་དགོངས་དོན་གཞིར་བཟུང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དྭགས་པོ་བསོད་ནམས་ནོར་བུ་ལགས་ཆེས་མཐོའི་ཁྲིམས་ཞིབ་པར་འོས་འདེམས་གནང་ཡོད་པ་ལྟར། དེ་རིང་སྐུ་ཉིད་ནས་འཁྱུར་ལ་ཉེ་བའི་ཁྲིམས་ཞིབ་པ་བཀའ་བརྒྱུད་དོན་གྲུབ་མཆོག་གི་དྲུང་ནས་མཛད་ཁུར་དམ་འབུལ་ཞུས་གནང་སོང་། བདག་དྭགས་པོ་བསོད་ནམས་ནོར་བུ་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བར་འོས་ཐོན་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་ཆེ་བར་འོས་ཐོན་བྱུང་བ་ལགས་ན། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུ་ལས་བྱེད་བཅས་པ་ཚང་འཛོམས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཁང་གསར་པའི་ནང་འཚོགས་པའི་མཛད་སྒོ་དེའི་སྐབས། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། སྐུ་ཉིད་ནས་མཛད་ཁུར་དམ་འབུལ་ཞུས་པའི་རྗེས། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་རིམ་པས་དང་། དེ་རྗེས་ལྷན་ཁང་ཁག་གི་དྲུང་ཆེ་དང་བཞུགས་སྒར་རྡ་རམ་ས་ལའི་ས་གནས་ཀྱི་གནད་ཡོད་མི་སྣ་བཅས་ནས་འཚམས་འདྲིའི་མཇལ་དར་བཅས་པ་ཕུལ་ནས་མཛད་སྒོ་གྲུབ་རྗེས། སྐུ་ཉིད་ལ་གསར་འགོད་པ་ཚོས་མཛད་ཁུར་གསར་པ་དེ་དང་འབྲེལ་ནས་བཀའ་འདྲི་ཁག་ཅིག་ཞུས་སྐབས། ཁྲིམས་ཞིབ་ཆེ་བའི་གི་བསྐོ་བཞག་གནང་བྱས་རྗེས་ད་ད་ལྟ་དེ་དམ་འབུལ་ཞུས་པ་རེད། ད་གལ་ཆེ་ཤོས་དེ་ག་ཟེར་ན། ང་ཚོ་དམངས་གཙོ་ཡང་དག་པ་ཅིག་དགོས་ཀྱི་ཡོད་ན། ཨ་ནི་ང་རང་ཚོ་གི་བཅའ་ཁྲིམས་དང་སྒྲིག་གཞི་དེ་ཚོ་ལ་ང་ཚོ་ཡང་གོང་དུ་བཀུར་དགོས་རེད་བསམ་གྱི་འདུག་དེ་ཡིན་པའི་ཆ་ནས། དམངས་གཙོའི་ཀ་བ་གསུམ་སོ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 ་ལ་ཡང་ལས་འགན་རེ་ཡོད་རེད། ལས་འགན་འདི་ཡོད་པའི་ཐོག་ནས། ཨ་ནི་གལ་ཆེ་ཤོས་ནི་ད་ག་རེ་ཟེར་དགོས་རེད། མ་འོངས་པ་ལ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གོང་དུ་བཀུར་བའི་ཐོག་ནས་ཨ་ནི་ལས་ཀ་འདུག་སེ་བྱེད་ཡག་གི་འདོད་པ་ཡོད་ཞུ་ཡ་ཡིན། གཞི་རྩའི་ཆེས་མཐོའི་ཁྲིམས་ཞིབ་པའི་འོས་མིར་དྭགས་པོ་བསོད་ནམས་ནོར་བུ་ལགས་དང་དེ་སྔའི་སུད་སི་སྐུ་ཚབ་དོན་གཅོད་སོག་སྟོད་དངོས་གྲུབ་རྡོ་རྗེ་ལགས་རྣམ་གཉིས་ཡོད་པ་དང་། དྭགས་པོ་བསོད་ནམས་ནོར་བུ་ལགས་སུ་གྲོས་ཚོགས་ནས་འོས་གྲངས་30ཐོབ་ནས་ཆེས་མཐོའི་ཁྲིམས་ཞིབ་པར་འོས་འདེམས་བྱུང་བ་ཞིག་རེད་ལ། སྐུ་ཉིད་ནས་སྤྱི་ལོ་1988ལོར་གནས་བརྒྱད་པ་ནས་འགོ་འཛུགས་ཀྱིས་ད་བར་ཐེག་པ་རིམ་འཛེགས་ཀྱི་དྲུང་ཆེ་བར་ལས་གནས་ཆེ་ཕྲ་སྣ་ཚོགས་ཐོག་ལོ་ངོ་37ལྷག་སྲི་ཞུ་བསྒྲུབས་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།